ཐོག་མར་དེ་ལ་ད་ལྟ་ས་གནས་ནེ་དར་ལེན་ཌི་བོད་རིགས་ཚོགས་པ་དང་ཨ་ནི་ས་གནས་འོས་བསྡུ་ཚོགས་ཆུང་གཉིས་ཀྱི་ཚབ་བྱས་ནས་གཙོ་ས་གནས་བོད་རིགས་མི་མང་དང་ཨ་ནི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་2021གི་ང་རང་ཚོ་སྲིད་སྤྱི་གཉིས་ཀྱི་སྔོན་འགྲོ་འོས་བསྡུ་དེ་སླེབས་པ་ལ་ད་ལྟ་བདུན་ཕྲག་ཁ་ཤས་ཅིག་མ་གཏོགས་མེད་ཙང་། ད་ཡུལ་གྲུ་ཚང་མ་ནས་ད་ལྟ་གསལ་བསྒྲགས་ཞུ་ཡ་དེ་ད་དེ་རིང་ཕྱི་ལོ་2020གི་སྤྱི་ཟླ་12ཀྱི་ཚེས་པ་13ནས་བཟུང་སྟེ་ད་གསལ་བསྒྲགས་དེ་ཞུ་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་སྤྱིར་བཏང་ཆ་ནས་ང་ཚོ་ད་ལྟ་གསལ་བསྒྲགས་དེ་ཡིག་ཐོག་ནས་ཞུ་གི་ཡོད་རེད། དེ་ཡིན་པ་ན་མ་གཏོགས་ཞེས་ངག་ཐོག་ནས་ད་ཞུས་བཞག་པ་ཡིན་ན་ཨ་ནི་ཏོག་ཙམ་མི་མང་གིས་དོ་སྣང་གནང་ཡ་ལ་ད་ཁྱད་པར་འགྲོ་གི་ཡོད་ཙང་། ད་ལྟ་ནེ་དར་ལེན་ཌི་བོད་རིགས་ཚོགས་པ་དང་ཨ་ནི་ས་གནས་འོས་བསྡུ་ཚོགས་ཆུང་གཉིས་ཀྱི་ཚབ་བྱས་ནས་ད་ལྟ་གསལ་བསྒྲགས་ཞུ་གི་ཡོད། ཨ་ནི་གསལ་བསྒྲགས་དེ་ད་གཙོ་བོ་ད་ལྟ་ང་རང་ཚོ་ཡིག་ཐོག་ལ་གང་གསལ་བསྒྲགས་ཞུས་པ་དེ་ཨ་ནི་མར་ཅིག་ཁ་གསལ་རུ་བཏང་ཡ་དང་ཨ་ནི་དེ་མར་འགྲེལ་བཤད་ཞུ་ཡ་ཅིག་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ཨ་ནི་ཡག་ཤོས་བྱུང་ན་ད་ལྟ་ཡིག་ཐོག་ལ་གང་གསལ་བསྒྲགས་ཞུས་པ་དེ་ཨ་ནི་སོ་སོ་ཕྱག་ལ་ཡོད་པའི་ཐོག་ནས་ཨ་ནི་ད་ལྟ་མར་གསལ་བཤད་ཞུ་ཡ་དེ་ཚོ་ལ་ཨ་ནི་ཡིན་གཅིག་དོ་སྣང་གནང་རོགས་བྱེད་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་དང་པོ་དེ་ལ་ད་ལྟ་གསལ་བསྒྲགས་དེ་ད་མར་རྒྱག་ལུགས་ཞུས་བཞག་པ་ཡིན་ན། ནེ་དར་ལེན་ཌི་གནས་སྡོད་བོད་རིགས་སྤུན་ཟླ་ཡོངས་ཀྱི་སྙན་ལམ་དུ་ཆེད་ཞུ། དབུས་འོས་བསྡུ་ལས་ཁུངས་ཀྱི་བཀའ་ཁྱབ་བཞིན་2021ལོ་བོད་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་སྐབས་17པའི་སྔོན་འགྲོའི་འོས་བསྡུ་ཆེན་མོ་སྤྱི་ལོ་2021ཟླ་བ་དང་པོ་ཚེས་3ཉིན་ཡུལ་གྲུ་ཚང་མ་ནས་ཉིན་རྒྱ་དུས་གཅིག་ལ་འོས་བསྡུ་གནང་ཡ་གཏན་འཁེལ་བྱུང་ཡོད་སྟབས། མི་མང་ཡོངས་ཀྱིས་སྔ་ས་ནས་གྲ་སྒྲིག་ངེས་གནང་ཡོང་བ་ཞུ་ཟེར་དེ་རེད། ད་དེ་གི་ཐོག་ལ་དམིགས་བསལ་གྱི་ད་ལྟ་གསལ་བཤད་འདྲ་བོ་གང་མ་དགོས་པ་བྱས། དེ་ནས་ད་ལྟ་འོས་འཕེན་པའི་ཆ་རྐྱེན་ལབ་དེ་རེད། ད་འོས་འཕེན་པའི་ཆ་རྐྱེན་ལབ་དེ་སྤྱིར་བཏང་ད་ང་རང་ཚོ་བོད་མི་སུ་འདྲ་ཞིག་ཡིན་པ་ཡིན་ན་ཨ་ནི་གཅིག་གི་འོས་ཤོག་བླུག་ཡག་གི་ཐོག་ལ་ཨ་ནི་སྤྱི་ཡོངས་ཀྱི་ད་སྒྲིག་གཞི་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དང་པོ་དེ་ལ་ད་བོད་རིགས་ཡིན་པ་ཨ་ནི་རང་ལོ་18ཧྲིལ་པོ་ལོངས་པ་དེ་ད་ཡིན་གཅིག་མིན་གཅིག་ཆགས་དགོས་ཀྱི་ཡོད་རེད། ཨ་ནི་གཉིས་པ་དེ་ལ་འོས་འཕེན་པའི་མིང་གཞུང་མ་དེབ་ནང་དེབ་སྐྱེལ་ཟིན་པ་དགོས། ཨ་ནི་ད་གཉིས་པ་དེ་ལ་ད་ལྟ་འོས་འཕེན་ཡག་གི་ཆེད་དུ་ལ་ཨ་ནི་སོ་སོ་གི་མིང་གཞུང་དེ་ཨ་ནི་མ་དེབ་ནང་ལོགས་ལ་ཡིན་གཅིག་མིན་གཅིག་དེབ་སྐྱེལ་ཟིན་པ་དགོས་ཀྱི་ཡོད་རེད། ད་སྤྱིར་བཏང་ཆ་ནས་དེ་ཁ་སང་སྔས་མ་ང་ཚོ་ད་འོས་བསྡུ་དེབ་སྐྱེལ་བྱས་ཟིན་པ་རེད། དེ་ཡིན་དུས་ཙམ་པ་ད་99%འདྲ་བོ་ཅིག་ད་ལྟ་འོས་བསྡུ་དེབ་སྐྱེལ་གནང་ཟིན་པ་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་གསུམ་པ་དེ་ལ་ཨ་ནི་དཔྱ་དངུལ་སྤྱི་ལོ་2020སྤྱི་ཟླ་3པའི་ཚེས་31བར་ཕུལ་ཟིན་པ། ཨ་ནི་དེ་ད་ལྟ་ད་སྤྱིར་བཏང་ང་ཚོ་ལོ་རེ་བཞིན་དུ་ཨ་ནི་སོ་སོ་དཔྱ་ཁྲལ་ལག་དེབ་ཀྱི་དཔྱ་དངུལ་དེ་ཡར་ཕུལ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟའི་གི་ད་2021གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ད་དཔྱ་ཁྲལ་ལག་དེབ་ཕུལ་ཡ་དེ། ཨ་ནི་2020གི་སྤྱི་ཟླ་3པའི་ཚེས་31བར་དུ་ལ་ཨ་ནི་དཔྱ་ཁྲལ་ལག་དེབ་ཀྱི་དཔྱ་དངུལ་དེ་ཕུལ་ཚར་བ་དགོས་ཀྱི་ཡོད་རེད་ཟེར་ཡ་དེ་རེད། དེ་ནས་བཞི་པ་དེ་ལ་ད་དཔྱ་ཁྲལ་ལག་དེབ་ཀྱི་དུས་ཚོད་ཕར་འགྱངས་དང་ཨ་ནི་དེབ་འགོད་ཚད་ལྡན་ཡོད་པ་ལབ་ཡ་དེ་རེད། ད་དེ་ག་རེ་ཞུ་གི་ཡོད་རེད་ཟེར་ན། ཨ་ནི་དཔྱ་ཁྲལ་ལག་དེབ་ཀྱི་དུས་ཚོད་ཕར་འགྱངས་ལབ་ཡ་དེ་ཨ་ནི་སྤྱིར་བཏང་ང་རང་ཚོ་ད་ལོ་ལྔ་ལྔ་ལ་ཨ་ནི་དཔྱ་ཁྲལ་ལག་དེབ་ཀྱི་དུས་ཚོད་དེ་ཕར་འགྱངས་ཞུ་དགོས་ཀྱི་ཡོད་རེད། ཨ་ནི་དེ་ཡིན་དུས་ཙམ་པ་ད་དེ་གི་དུས་ཚོད་དེ་ཡིན་གཅིག་མིན་གཅིག་ཕར་འགྱངས་ཞུ་ཟིན་པ་ཅིག་དགོས་ཀྱི་ཡོད་རེད། དེ་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་ག་ནང་བཞིན་དེབ་འགོད་ཚད་ལྡན་ཡོད་པ་ལབ་ཡ་དེ། ཨ་ནི་དེབ་འགོད་ཚད་ལྡན་ཡོད་པ་ལབ་ཡ་དེ། ཨ་ནི་ད་ད་གིན་སྔོན་ལ་ཞུས་པ་ནང་བཞིན་ཨ་ནི་ཕ་གི་མ་དེབ་ནང་ལ་ཨ་ནི་དེབ་འགོད་ཚད་ལྡན་ཡོད་པ་དང་། ཨ་ནི་ད་ག་ནང་བཞིན་སོ་སོ་གི་དཔྱ་ཁྲལ་ལག་དེབ་ནང་ལོགས་ཡིན་པ་ན་རེད། ཨ་ནི་ད་ཁ་སང་ཁ་ཤས་ཅིག་ད་ལྟ་ཤོག་གུའི་ཐོག་ལ་བྱས་ཡོད་རེད། ཨ་ནི་དེ་གང་ལྟར་དཔྱ་ཁྲལ་ལག་དེབ་སྒང་ལ་ཡིན་པ་ན་རེད། ཨ་ནི་ཤོག་གུའི་ཐོག་ལ་ཡིན་པ་ན་རེད། དེ་གི་དེབ་སྐྱེལ་དེ་ཡིན་གཅིག་མིན་གཅིག་ཚད་ལྡན་ཅིག་དགོས་ཀྱི་ཡོད་རེད་ཟེར་ནས། འོ་དེ་གཅིག་ཞུ་གི་ཡོད་རེད། ཨ་ནི་ད་ད་ལྟ་ད་སྤྱི་ཡོངས་ཀྱི་སྒྲིག་གཞི་དེ་ད་ཆགས་བསྡད་ཀྱི་འདུག་ཨ་ནི་དེ་ཡིན་དུས་ཙམ་པ་ད་ད་ལྟ་སྤྱིར་བཏང་ང་ཚོ་འོས་བསྡུ་དེབ་སྐྱེལ་བྱེད་ཡ་དང་ཨ་ནི་ད་ལྟ་དཔྱ་ཁྲལ་ལག་དེབ་ཕར་འགྱངས་ཞུ་ཡ། ཨ་ནི་དཔྱ་དངུལ་ད་ལྟ་2020གི་སྤྱི་ཟླ་3པའི་ཚེས་31བར་དུ་ལ་ཨ་ནི་དཔྱ་དངུལ་བསྡུ་རུབ་བྱེད་ཡ་དེ་ཨ་ནི་སྤྱིར་བཏང་ཁ་སང་ཐེངས་མ་གཅིག་ཞུས་ཟིན་པ་རེད། ཨ་ནི་ཡིན་པ་ན་ད་ད་ལྟ་དབུས་འོས་བསྡུ་ལྷན་ཁང་གིས་ཨ་ནི་སླར་ཡང་ང་ཚོ་ད་ལྟ་ཐོག་བྱས་ནས་གོ་སྐབས་འཕར་མ་ཅིག་གནང་ཡོད་རེད་དེ། ད་ལྟ་2020གི་སྤྱི་ཟླ་12ཀྱི་ཚེས་པ་23ནས་བྱས་ནས་28བར་དུ་ལ་ཨ་ནི་སླར་ཡང་ང་ཚོ་ད་ལྟ་འོས་བསྡུ་དེབ་སྐྱེལ་བྱེད་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་ དཔྱ་ཁྲལ་ལག་དེབ་ཀྱི་ཨ་ནི་དཔྱ་དངུལ་ཕུལ་ཡ་རེད། ཨ་ནི་སོ་སོ་གི་དཔྱ་ཁྲལ་ལག་དེབ་དེབ་སྐྱེལ་དུས་འགྱངས་བྱེད་ཡ་རེད། ལོ་ལྔ་ལྔ་དུས་ཚོད་ཕར་འགྱངས་བྱེད་ཡ། ཨ་ནི་དེ་གི་གོ་སྐབས་དེ་སླར་ཡང་ཅིག་ཕུལ་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་གལ་སྲིད་ཁ་སང་སྔས་མ་དེབ་སྐྱེལ་དང་ཨ་ནི་དུས་འགྱངས་ཞུ་ཡ། ཨ་ནི་དཔྱ་ཁྲལ་ལག་དེབ་དཔྱ་དངུལ་ཕུལ་ཡ་དེ་ཚོ་མ་ཟིན་རྒྱུ་དེ་འདྲ་ཡོད་པ་ན། ཨ་ནི་ཡིན་གཅིག་མིན་གཅིག་ད་ལྟ་དེ་སྔོན་ཚུད་ནས་ཨ་ནི་ད་ལྟ་ས་གནས་བོད་རིགས་ཚོགས་པ་ལ་ཡིན་པ་ན་རེད། ཨ་ནི་འོས་བསྡུ་ཚོགས་ཆུང་ལ་ཡིན་པ་ན་རེད། ཡིན་གཅིག་མིན་གཅིག་ལན་གནང་རོགས་བྱེད་ཟེར་ནས་དེ་འབོད་སྐུལ་ཞུ་གི་ཡོད། དེ་ནས་ད་ད་ལྟ་དེའི་འོས་ལ་ད་འོས་འཕེན་ཡག་གི་ཆེད་ཨ་ནི་གྲ་སྒྲིག་གནང་དགོས་པ་ལབ་ཡ་དེ་རེད་ཤག་ད་ད་ལྟ་ད་ང་ཚོ་སྔོན་འགྲོ་འོས་ཤོག་རན་པ་ལ་ཨ་ནི་ད་ལྟ་ད་བདུན་ཕྲག་ཁ་ཤས་ཅིག་མ་གཏོགས་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་གི་ནང་ཚུད་ལ་ཨ་ནི་ང་རང་ཚོ་ད་ལྟ་ད་གྲ་སྒྲིག་གནང་དགོས་ཡ། སོ་སོ་ངོས་ནས་ཅིག་གྲ་སྒྲིག་གནང་དགོས་ཡ་ཁག་ཅིག་ཡོད་རེད། ཨ་ནི་དང་པོ་དེ་ཨ་ནི་སྲིད་སྤྱི་གཉིས་ཀྱི་ཆེད་དུ་ཨ་ནི་རང་ཉིད་ཀྱི་འོས་མིའི་སྐོར་ངེས་པར་དུ་མཁྱེན་དགོས་པ་ཁག་ཨ་ནི་ད་སོ་སོ་གི་ད་ཅིག་གི་འོས་མི་ད་ཅིག་སྲིད་སྐྱོང་ཡིན་པ་ན་རེད། ཨ་ནི་སྤྱི་འཐུས་ཡིན་པ་ན་རེད། དེ་གི་ཐོག་ལ་ཨ་ནི་ད་ལྟ་མཁྱེན་དགོས་ཡ། ད་སོ་སོ་ངོས་ནས་མཁྱེན་དགོས་ཡ་ད་གལ་ཆེ་ཤོས་ད་ལྟ་ཁག་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་དང་པོ་དེ་ཨ་ནི་མིང་སམ་ཆེ་མིང་ལབ་ཡ་དེ་རེད། ཨ་ནི་དེ་གི་མིང་དང་ཨ་ནི་ཆེ་མིང་། ཆེ་མིང་ལབ་ན་ད་ལྟ་ང་ཚོ་ད་དབྱིན་ཇི་ནང་ལོགས་ལ་སར་ནེམ་དང་། ད་ལྟ་ང་ཚོ་ནེ་དར་ལན་ལ་ད་ཨག་ཏེར་ནམ་ལབ་ཡ་དེ་ཆགས་བསྡད་ཀྱི་ཡོད་ར། འོ་དེ་ཡིན་གཅིག་མིན་གཅིག་མཁྱེན་པ་དགོས་རེད། ཨ་ནི་ད་ག་ནང་བཞིན་ཕ་ཡུལ། ད་ད་ལྟ་འོས་མི་དེ་གི་ཨ་ནི་ཀྱི་ཕ་ཡུལ་ག་བ་ནས་ཡིན་པ་དེ་ཨ་ནི་མཁྱེན་དགོས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ལྟའི་སྡོད་གནས། ཨ་ནི་ད་ལྟའི་གི་གནས་སྐབས་དེ་ལ་ཁོ་རང་ག་བ་བསྡད་ཀྱི་ཡོད་མེད་དེ་མཁྱེན་དགོས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ད་ལྟའི་ལས་གནས་སམ་སྔོན་གྱི་ལས་གནས། ཨ་ནི་ཁོ་རང་གི་ད་ལྟའི་ལས་གནས་ཡིན་པ་ན་རེད། ཨ་ནི་སྔོན་མའི་གི་ད་ཅིག་ལས་གནས་ཡིན་པ་ན་རེད། ཨ་ནི་དེ་མཁྱེན་དགོས་ཀྱི་ཡོད་རེད། ཨ་ནི་དེ་ཡིན་གཅིག་མིན་གཅིག་ད་སང་ཉིན་འོས་ཤོག་བླུག་པའི་སྐབས་སུ་ལ་ཨ་ནི་ད་འབྲི་དགོས་ཡ་གལ་ཆེ་ཤོས་འདྲ་བོ་ཅིག་གི་གཞི་དེ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་རྣམ་པ་ཚོ་གི་ད་ལྟ་དེ་གཙོ་བོ་ཁོ་རང་ཚོ་ད་ཅིག་གི་འོས་ཤོག་ལངས་མཁན་ད་སྲིད་སྐྱོང་ཡིན་པ་ན་རེད། སྤྱི་འཐུས་ཡིན་པ་ན་རེད། སོ་སོ་སོ་གི་ད་ལྟ་འོས་བསྡུ་དྲིལ་བསྒྲགས་ཀྱི་ནང་ལོགས་ལ་ཨ་ནི་དེ་བཤད་དེ་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་ཡིན་གཅིག་མིན་གཅིག་ངེས་པ་གནང་རོགས་གནང་། ཨ་ནི་གལ་སྲིད་དེ་མ་ངེས་པ་ཡིན་པ་ན་ཨ་ནི་ད་དེ་འོས་ཤོག་དེ་རྩིས་མེད་འགྲོ་ཡག་གི་ཐོག་ལ་ཨ་ནི་ད་ལྟ་ཉེན་ཁ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་རྣམ་པ་ཚོ་གི་ཡིན་གཅིག་མིན་གཅིག་དེ་སྔོན་ཚུད་ནས་ཨ་ནི་གྲ་སྒྲིག་གནང་དགོས་ཡ་དེ་ཆགས་བསྡད་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ལ་ད་དཔྱ་ཁྲལ་ལག་དེབ་ཡང་ན་འོས་བསྡུ་དེབ་འགོད་ཤོག་བུ་ངེས་པར་དུ་འཁྱེར་དགོས། ཨ་ནི་ད་སང་ཉིན་འོས་ཤོག་བླུག་པའི་སྐབས་སུ་ལ་ད་ངའི་དཔྱ་ཁྲལ་ལག་དེབ་ལྷག་བཞག་ལབ་ནས་ཨ་ནི་ཅིག་པར་བརྒྱབ་ནས་འཁྱེར་ཡོང་བ་ལ་སོགས་པ་དང་། ཨ་ནི་ད་ག་ནང་བཞིན་ཅིག་གི་ད་ཁ་སང་ཁ་ཤས་ཅིག་ཨ་ནི་དཔྱ་ཁྲལ་ལག་དེབ་ད་སོ་སོ་ལག་པ་ལ་དེབ་སྐྱེལ་བྱེད་པའི་སྐབས་སུ་ལ་ཏག་ཏག་མ་འབྱོར་བ་བྱས་བྱས། ད་ན་ཚ་དེ་རྐྱེན་རེད། ཨ་ནི་ད་ག་ནང་བཞིན་ཅིག་དཔལ་འབྱོར་ལས་ཁུངས་ཀྱི་ཕ་གི་ནས་ཚུར་བཏང་དུས་ཙམ་པ་ཨ་ནི་འདི་ལ་ཏག་ཏག་མ་འབྱོར་བ་དེ་འདྲའི་གི་གནས་སྟངས་ཆགས་བྱས། ཨ་ནི་ཁ་སང་འོས་བསྡུ་དེབ་སྐྱེལ་བྱེད་ཡ་དེ་ཤོག་གུའི་ཐོག་ལ་བྱེད་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ད་ལྟ་དཔྱ་ཁྲལ་ལག་དེབ་ཡིན་པ་ན་རེད། དེ་ནས་འོས་བསྡུ་དེབ་འགོད་ཤོག་གུ་ལབ་ནས་ད་ད་ལྟ་ཤོག་གུའི་སྒང་ལ་དེབ་སྐྱེལ་ཟིན་པ་དེ་ཨ་ནི་དེ་གཉིས་ག་རེ་ཡིན་པ་ན་ཨ་ནི་ཁོ་རང་དངོས་གནས་དེ་འཁྱེར་དགོས་དགོས་རེད། ཨ་ནི་ཅིག་པར་ལ་སོགས་པ་དེ་དེ་འདྲ་མ་ཡིན་པ། ཨ་ནི་ནང་ལ་ལྷག་བཞག་ལ་སོགས་པ་དེ་དེ་འདྲ་ལབ་ཡ་མེད་པ་བྱེད་ཅིག་ཨ་ནི་ཡིན་གཅིག་མིན་གཅིག་ཕ་གི་འོས་ཤོག་བླུག་ས་ལ་ཨ་ནི་བསྣམས་ཕེབས་དགོས་ཀྱི་ཡོད་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་ནས་གསུམ་པ་དེ་ལ། ཡི་གེ་འབྲི་མི་ཐུབ་མཁན་ཚོ་ཨ་ནི་སྔ་ས་ནས་འོས་བསྡུ་ལས་བྱེད་ལ་ངེས་པར་དུ་བཟོ་དགོས། ཨ་ནི་གལ་སྲིད་ཡི་གེ་འབྲི་མི་ཐུབ་མཁན་ཡིན་པ་ན་རེད། ཨ་ནི་ཅིག་གི་དབང་པོ་སྐྱོན་ཅན་ལ་སོགས་པ་དེ་འདྲ་ཡིན་པ་ན་རེད། ཨ་ནི་དེ་གི་ཡིན་གཅིག་མིན་གཅིག་ད་ང་ཚོ་ད་ལྟ་འོས་བསྡུ་གི་སྔོན་ལ་ཡག་ཤོས་བྱུང་ན་ད་སང་ཉིན་སྐས་འཛེག་མ་ཡིན་པ་དེ་སྔོན་ཚུད་ནས་ཨ་ནི་ང་ཚོ་བོད་རིགས་ཚོགས་པའི་གི་རྒྱུན་ལས་ཡིན་པ་ན་རེད། ད་ག་ནང་བཞིན་ཅིག་འོས་བསྡུ་གི་ལས་བྱེད་རྣམ་པ་ཡིན་ན་རེད། ཨ་ནི་ཡིན་གཅིག་མིན་གཅིག་བརྡ་ལན་སྤྲད་རོགས་བྱེད་ཟེར་ནས་དེ་འབོད་སྐུལ་ཞུ་གི་ཡོད། ད་ལྟ་དེ་གསུམ་པ་དེ་ཨ་ནི་འོས་བསྡུའི་ཚེས་གྲངས་དང་ཨ་ནི་དུས་ཚོད་སོགས་ངེས་པར་དུ་ངེས་དགོས། ཨ་ནི་འོས་ཤོག་བླུག་ཡག་གི་ད་དུས་ཚོད་དང་ཨ་ནི་ཚེས་གྲངས་དེ་ཚོ་ཡིན་གཅིག་མིན་གཅིག་སོ་སོ་ངེས་དགོས་ཀྱི་ཡོད་རེད། ད་དེ་ད་ལྟ་འོས་ཤོག་བླུག་ཡག་གི་སྤྱིར་བཏང་ཚེས་གྲངས་དེ་ད་ད་ལྟ་2021 གི་སྤྱི་ཟླ་དང་པོ་གི་ཚེས་པ་3 ཆགས་བསྡད་ཀྱི་ཡོད་ར། ཨ་ནི་དུས་ཚོད་དེ་ད་ད་ལྟ་ཞོགས་པ་ཆུ་ཚོད་8པ་ནས་ཨ་ནི་5པ་བར་དུ་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ད་ལྟ་དེ་མཐའ་མ་དེ་ལ་ཡང་བསྐྱར་ཞུ་ཆོག་པ་བྱས་ཟིན་ཞུ་ཡ་ཡིན། དེ་ནས། ལྔ་པ་དེ་ལ་ ད་འོས་འཕེན་ས་དོ་བདག་སོ་སོ་ངེས་པར་དུ་བཅར་དགོས་པ་ལས། ནང་མི་དང་དགའ་ཉེ་སོགས་ཀྱི་ཚབ་བྱས་ནས་འོས་འཕེན་མི་ཆོག་ཟེར་ཡ་དེ་རེད་ད། ད་སང་ཉིན་འོས་ཤོག་བླུགས་པའི་སྐབས་སུ་ལ་ཨ་ནི་ཡིན་གཅིག་མིན་གཅིག་དོ་བདག་སོ་སོ་ངེས་པར་དུ་བཅར་དགོས་ཀྱི་ཡོད་རེད། ད་ཅིག་ནད་པ་མཚོན་གྱི་ཡིན་པ་ན་རེད། ད་ག་ནང་བཞིན་ཅིག་སོ་སོ་དབང་པོ་སྐྱོན་ཅན་ཡིན་པ་ན་རེད། ཨ་ནི་དེ་གི་ཆ་ཚང་ལོ་ཨ་ནི་ཡིན་གཅིག་མིན་གཅིག་འོས་བླུགས་པའི་སྐབས་སུ་ལ་ཨ་ནི་དོ་བདག་སོ་སོ་ངེས་པར་དུ་བཅར་དགོས་ཀྱི་ཡོད་རེད། ད་དེ་གི་ཐོག་ལ་སྤྱིར་བཏང་ང་ཚོ་ད་ལྟ་ད་དེང་དུས་ནད་ཡམས་དེ་རེད། ད་ག་ནང་བཞིན་ཅིག་གི་ནད་པ་ཛ་དྲག་རེད། དེ་འདྲ་མང་པོ་ཆགས་བསྡད་ཡོད་རེད། དེ་དུས་དེ་གི་ཐོག་ལ་ང་ཚོ་ཕར་སྤྱིར་བཏང་ད་ལྟ་དབུས་འོས་བསྡུ་ལྷན་ཁང་ལ་བཀའ་འདྲི་ཞུས་པ་ཡིན་ཏེ། ཨ་ནི་དབུས་འོས་བསྡུ་ལྷན་ཁང་ངོས་ནས་སྤྱིར་བཏང་འོས་བསྡུའི་སྒྲིག་གཞི་གི་ནང་ལ་དེ་འདྲ་གི་དམིགས་བསལ་དང་ཨ་ནི་དེ་འདྲའི་ཁ་གསལ་མེད་ཙང་ཨ་ནི་དེ་གི་ཐོག་ལ་དམིགས་བསལ་གུ་ཡངས་གང་ཡང་གནང་གི་མི་འདུག་དེ་ཡིན་དུས་ཙམ་པ་དེ་ཡིན་གཅིག་མིན་གཅིག་དོ་བདག་སོ་སོ་རང་བཅར་དགོས་ཀྱི་ཡོད་རེད་ཟེར་ནས་དེ་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་ཐུགས་སྣང་གནང་དགོས་པ་ཟེར་ཡ་དེ་ད་ད་ལྟ་གལ་ཆེ་ཤོས་ནང་གི་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་རྣམ་པ་ཚོ་སོ་སོ་གི་ད་ཅིག་གི་ཁ་སང་སྔས་མ་དེབ་སྐྱེལ་བྱེད་ག་དེ་ཚོ་སླེབས་ཡོད་རེད། ད་ག་ནང་བཞིན་སང་ཉིན་འོས་ཤོག་བླུག་ག་ཕེབས་དགོས་ཀྱི་ཡོད་རེད། དེ་ཕེབས་དུས་ཙམ་པ་ད་ཅིག་སོ་སོ་གི་འོས་ཤོག་གང་བླུགས་པ་དེ་ཨ་ནི་ཆུད་ཟོས་སུ་མ་འགྲོ་བའི་ཆེད་དུ་ལ་ཨ་ནི་འདི་གི་དོན་ཚན་ཁག་དེ་ཨ་ནི་ཡིན་གཅིག་མིན་གཅིག་དོ་སྣང་གནང་རོགས་བྱེད་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། འོས་བསྡུ་སྒྲིག་གཞི་དོན་ཚན་34་ནང་གསེས་གཉིས་པའི་ནང་གསལ། སྔོན་འགྲོ་སྐབས་འོས་ཤོག་རྩིས་མེད་གཏོང་དགོས་རེད་ཟེར། དང་པོ་དེ། འོས་ཤོག་སྟེང་དུ་རང་ཉིད་སུ་ཡིན་ངོས་འཛིན་ཐུབ་པའི་རྟགས་སམ་མིང་འཁོད་པ། ཨ་ནི་འོས་ཤོག་གི་སྒང་ལ་ད་སང་ཉིན་ཅིག་གི་སྲིད་སྐྱོང་ཡིན་པ་ན་རེད། སྤྱི་འཐུས་ཡིན་པ་ན་རེད། ཨ་ནི་དེ་གི་ད་ལྟ་མཚན་དང་ཨ་ནི་ཅིག་གི་ཕ་ཡུལ་དང་ཨ་ནི་ད་ལྟའི་སྡོད་གནས་དང་ཨ་ནི་ད་ག་ནང་བཞིན་ད་ལྟའི་ལས་གནས་སམ་སྔོན་མའི་ལས་གནས་ལ་ནི་ད་དེ་འདྲ་ཅིག་བཀོད་ས་ཅིག་ཡོད་རེད། ཨ་ནི་དེ་ལས་ལྷག་པའི་གི་ཨ་ནི་ཅིག་གི་འོས་ཤོག་བླུག་མཁན་དེ་གི་ཨ་ནི་མིང་ཡིན་པ་ན་རེད། ཨ་ནི་ཡང་མིང་མ་ཡིན་པ་གི་ཡང་ཅིག་གི་ངོས་འཛིན་ཐུབ་པའི་རྟགས་རེད། དེ་འདྲ་ག་རེ་འཁོད་ཡོད་པ་ཡིན་ན། ཨ་ནི་འོས་ཤོག་དེ་རྩིས་མེད་འགྲོ་གི་ཡོད་རེད། ཨ་ནི་འོས་ཤོག་སྟེང་བྲིས་སུབ་བྱས་པ། ཨ་ནི་འོས་ཤོག་སྒང་ལ་ཡང་བྲིས་སུབ་བྱེད་ཆོག་ཡོད་མ་རེད། ད་དེ་གལ་སྲིད་ཅིག་ད་ཅིག་དཔེར་ཆ་བཞག་ན་སྤྱི་འཐུས་ཡིན་པ་ན་ད་ལྟ་ང་ཚོ་ཡུ་རོབ་ལ་ད་སྤྱི་འཐུས་གཉིས་བླུག་ཆོག་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་སྤྱི་འཐུས་གང་ཟག་གཅིག་གི་མིང་དེ་ཨ་ནི་ཁྱེད་རང་ཚོ་གི་དང་པོ་གཅིག་བྲིས། ཨ་ནི་དེ་མར་གཅིག་བསུབ། ཨ་ནི་ཡང་བསྐྱར་གཅིག་བྲིས། དེ་འདྲ་བྱས་པ་ཡིན་ན། ཨ་ནི་སྤྱི་འཐུས་གཉིས་ཀ་གི་དེ་འོས་ཤོག་དེ་རྩིས་མེད་ཆགས་འགྲོ་གི་རེད། གང་ལྟར་དེ་ཤོག་གུ་དེ་ཆ་ཚང་རྩིས་མེད་ཆགས་བསྡད་ཀྱི་ཡོད་རེད། དེ་ནས་གསུམ་པ་དེ་ལ་འོས་འདེམས་སུ་བྱས་པར་བརྒྱབ་སྟེ་སྤྱི་ཚོགས་དྲ་ལམ་ཁག་ཏུ་ཁྱབ་སྤེལ་བྱས་རེད། ཨ་ནི་གསུམ་པ་དེ་ད་སང་ཉིན་འོས་ཤོག་བླུག་པའི་སྐབས་སུ་ལ་ཨ་ནི་སོ་སོ་འོས་ཤོག་སྒང་ལ་ད་ཅིག་གི་འོས་མི་དེ་གི་མིང་དང་དེ་གི་ཆ་ཚང་བྲིས་བྱས། ཨ་ནི་དེ་བྲིས་ཚར་དུས་ཙམ་པ་ཨ་ནི་དེ་པར་བརྒྱབ་ནས་ཨ་ནི་རྗེས་སུ་སྤྱི་ཚོགས་དྲ་ལམ་ནང་ལ་སྤེལ་ཡ་ལ་སོགས་པ་དེ་འདྲ་བྱུང་སོང་བ་ཡིན་ན། ཨ་ནི་ད་སྔོན་ཚུད་ནས་ང་ཚོ་ཧ་གོ་བ་ཡིན་ན་ད་ཅིག་འོས་བསྡུ་གྲངས་བཤེར་སྐབས་སུ་ལ་རྩིས་མེད་འགྲོ་ཡ་རེད། ཨ་ནི་གལ་སྲིད་ད་རྗེས་སུ་ང་ཚོ་དེ་ནས་དབུས་འོས་བསྡུ་ལྷན་ཁང་ལ་ཕར་བཏང་ཚར་བའི་རྗེས་སུ་ལ་ཨ་ནི་ཅིག་གི་ཐུགས་རྗེ་སྤྱི་ཚོགས་དྲ་ལམ་ནང་ལ་ཁྱབ་བསྡད་པ་དེ་འདྲ་བྱུང་བ་ཡིན་ན། ཨ་ནི་ད་ག་རང་ཁོ་རང་དེ་འོས་མི་དེ་གི་ཨ་ནི་འོས་ཤོག་གཅིག་རྩིས་མེད་ཆགས་འགྲོ་གི་ཡོད་རེད། འོ་དེ་རྣམ་པ་ཚོ་ལ་ཅིག་ཞུ་གི་ཡོད། ཨ་ནི་བཞི་པ་དེ་ལ་ད་ལྟ་ཐོབ་ཁུངས་ཀྱི་གྲངས་ཚད་ལས་བརྒལ་བའི་མིང་བྲིས་པ་ལབ་ཡ་དེ་རེད། ཨ་ནི་དེ་ད་ལྟ་ད་ང་ཚོ་ཡུ་རོབ་ལ་ཡིན་པ་ན་ཨ་ནི་སྤྱི་འཐུས་གཉིས་རེད། ད་ལྟ་གཙོ་བོ་སྤྱི་འཐུས་དང་འབྲེལ་བ་ཆགས་བསྡད་དུས་ཙམ་པ། ཡུ་རོབ་ལ་ཡིན་པ་ན་ད་ལྟ་སྤྱི་འཐུས་གཉིས་རེད་བ། ཨ་ནི་དེ་ཡིན་དུས་ཨ་ནི་སྤྱི་འཐུས་གསུམ་གྱི་གསུམ་སམ་ད་དེ་ལས་མང་བ་གི་ཨ་ནི་མིང་བྲིས་ཡ་ལ་སོགས་པ་དེ་འདྲ་བྱུང་བ་ཡིན་ན་ཨ་ནི་དེ་འོས་ཤོག་དེ་རྩིས་མེད་ཆགས་བསྡད་ཀྱི་ཡོད་རེད། དེ་ནས་ལྔ་པ་དེ་ལ་འོས་མི་ངོ་རྟགས་ཆོད་པའི་ཁུངས་སྐྱེལ་ཁ་གསལ་མེད་པ་ལབ་ཡ་དེ་རེད། ད་འོས་མི་ངོ་རྟགས་ཆོད་པའི་ཁུངས་སྐྱེལ་ཁ་གསལ་མེད་པ་ལབ་དུས་ཙམ་པ་ཨ་ནི་ད་གིན་གོང་ལ་ད་ད་ལྟ་འོས་མི་དེ་གི་མིང་དང་ཨ་ནི་ཆེད་མིང་དང་ཨ་ནི་ཕ་ཡུལ་དང་ད་ལྟའི་སྡོད་གནས་དང་ཨ་ནི་ད་ལྟའི་ལས་གནས་སམ་སྔོན་མའི་ལས་གནས་ལ་དེ་གི་རེད། ད་དེ་གི་ཆ་ཚང་ཁ་གསལ་པོ་བཀོད་དགོས་ཡ་དེ་ཨ་ནི་གལ་ཆེན་པོ་རེད། ཨ་ནི་གལ་སྲིད་དེ་ཁ་གསལ་པོ་མེད་པ་ཡིན་ན་ངོ་རྟགས་ཆོད་པའི་གི་ད་ཁུངས་སྐྱེལ་དེ་ཁ་གསལ་མེད་པ་ཡིན་ན། ཨ་ནི་འོས་ཤོག་དེ་རྩིས་མེད་འགྲོ་གི་ཡོད་རེད་ཟེར་དེ་རེད། ཨ་ནི་དྲུག་པ་དེ་ལ་ད་འོས་ཤོག་ངོ་མ་མིན་པའི་དོགས་གནས་ཅན་གྱི་ཆ་ཚང་རྩིས་མེད་གཏོང་རྒྱུ་ལབ་ན། ཨ་ནི་མི་མང་ཚང་མས་ཐུགས་སྣང་ངེས་པར་དུ་གནང་དགོས། ད་འོས་ཤོག་ངོ་མ་མིན་པའི་དོགས་གནས་ཅན་ལབ་དུས་ཙམ་པ་ཨ་ནི་ད་ང་ཚོ་ད་ལྟ་ས་གནས་འོས་བསྡུ་ཚོགས་ཆུང་གི་ མར་བཀྲམ་བཞག་འཇོག་གི་ཨ་ནི་ད་དེ་འོས་ཤོག་གི་ཤོག་གུ་དེ་ཡིན་མིན་གྱི་ཐོག་ལ་ཨ་ནི་ཅིག་དོགས་པ་ཟ་ཡག་གི་གཞི་ཆགས་ཡག་གི་གནས་སྟངས་དེ་འདྲ་ཡོང་བ་ཡིན་ན། ཨ་ནི་དེ་རང་བཞིན་ཁོ་རང་གི་རྩིས་མེད་འགྲོ་གི་རེད། དེ་ཡིན་དུས་ཙམ་པ་ཨ་ནི་རྣམ་པ་ཚོ་གི་ཅིག་འོས་ཤོག་བླུག་གི་སྐབས་སུ་ལ་ཨ་ནི་ཅིག་ཤོག་གུ་དེ་ད་ལྟེབ་རྩེག་ཐེབས་ཡ་ལ་སོགས་པ་དང་ཨ་ནི་ཅིག་དེ་འདྲ་མ་ཡིན་པ་ཨ་ནི་གཟབ་གཟབ་བྱས་ནས་ཀློག་དགོས་ཡ་དང་ཨ་ནི་ཅིག་ཡི་གེ་བྲིས་དོན་ཡིན་པ་ན་རེ་ཅིག་གཟབ་གཟབ་བྱེད་དགོས་པ་དེ་ཚོ་ཡིན་ཅིག་གནང་རོགས་བྱེད་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། དེ་ནས་ད་གལ་ཆེ་ཅིག་ད་ལྟ་ས་གནས་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ས་གནས་དེ་ད་ང་རང་ཚོ་མི་མང་ཚང་མ་འགྲོ་བསྡད་ས་དང་ཨ་ནི་མི་མང་ཚང་མ་གི་ཅིག་ཧ་གོ་ཡ་དེ་འདྲའི་གི་ས་ཆ་ཅིག་གལ་ཆེན་པོ་ཡིན་དུས་ཙམ་པ་ཨ་ནི་ང་ཚོ་ད་ནམ་ཞག་རྒྱུན་དུ་ཅིག་ལོ་གསར་རེད། ཨ་ནི་ཐུགས་སྤྲོ་ཆེ་ག་རེད། ཨ་ནི་དུས་ཆེན་ཁག་གཏོང་བསྡད་ས་ད་ལྟ་ཡ་གི་ཀོ་ནིང་ཨི་སི་ལ་ཏར་ཝེག་29དེ་ཨ་ནི་ང་ཚོ་གླ་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་རྣམ་པ་ཚོ་ཚང་མ་ལོག་མཁྱེན་གྱི་ཡོད་རེད། ད་ལྟ་ས་གནས་དེ་ད་ལྟ་ཀོ་ནིང་ལ་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་ལྟ་འོས་བསྡུའི་ཚེས་གྲངས་དེ་ཚེས་གྲངས་དང་དུས་ཚོད་ད་དེ་ད་ལྟ་སྔོན་ལ་ཅིག་ཞུས་ཟིན་པ་རེད། ཡིན་པ་ན་ད་ལྟ་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ལ་ཨ་ནི་སྤྱི་ལོ་2021གི་ཨ་ནི་སྤྱི་ཟླ་དང་པོ་གི་ཚེས་3ཞོགས་པ་ཆུ་ཚོད་8པ་ནས་ཨ་ནི་དགོང་མོ་ཆུ་ཚོད་5བར་དུ་ལ། འོས་ཤོག་བླུག་ཡག་དེ་ཆགས་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། དེ་ནས་མཐའ་མ་དེ་ལ་ད་ང་རང་ཚོ་འདུག་སེ་བྱས་བྱས་ད་འོས་ཤོག་དེ་སླེབས་ཡག་ལ་ད་ཉིན་བདུན་ཕྲག་ཁ་ཤས་ཅིག་མ་གཏོགས་མེད་ཙང་། འདི་གི་ནང་ལོགས་ལ་ཨ་ནི་ཅིག་ད་ལྟ་ད་ལྟའི་ནད་ཡམས་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ད་ཅིག་ང་རང་ཚོ་སྔོན་འགོག་བྱེད་དགོས་ཡ་དང་ཨ་ནི་གཟབ་གཟབ་བྱེད་དགོས་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་གནས་ཚུལ་འགྱུར་ལྡོག་འགྲོ་བ་ཡིན་ན་ཨ་ནི་དེ་གི་ཐོག་ལ་ཅིག་མར་གསལ་བསྒྲགས་ཞུ་དགོས་ཡ་ལ་སོགས་པ་དེ་འདྲ་བྱུང་བ་ཡིན་ན་ཨ་ནི་ད་ལྟ་རྗེས་སུ་ཞུ་ཆོག་པ་བྱས་ཟེར་ནས་ཞུ་ཡ་ཡིན། ཡིན་པ་ན་ད་ད་ལྟ་སྔོན་ཚུད་ནས་འབོད་སྐུལ་ཞུ་དགོས་ཡ་ཅིག་ལ་ད་ལྟ་ད་སང་ཉིན་འོས་ཤོག་བླུག་པའི་སྐབས་སུ་ལ་མི་མང་ཚང་མ་ཅིག་གི་སྒྲིག་རང་སྲུང་དང་སྡོམ་པ་རང་ཁུར་རང་བྱེད་ཅིག་ཨ་ནི། ཡིན་གཅིག་མིན་གཅིག་བང་ཡག་པོ་སྒྲིག་ཡག་དང་ཨ་ནི་བར་ཐག་བཞག་ཡག་དང་ཨ་ནི་གཅིག་གི་སོ་སོ་ཁ་དཀྲིས་བྱུག་ཡག་དང་ཨ་ནི་གཅིག་ཡག་ཤོས་ཆགས་ན་ལག་ཤུབས་གོན་ཡག་ཨ་ནི་ང་ཚོ་ཡ་གི་ལ་གཅིག་གི་སྒོ་འགྲམ་ལ་དེ་འདྲ་ལག་པ་གཙང་མ་བཟོ་བྱེད་དེ་ཚོ་ཚང་མ་གྲ་སྒྲིག་གནང་གི་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་གི་ཏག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 ་བེད་སྤྱོད་བྱེད་ཡག་ལ་སོགས་པ་ཨ་ནི་དེ་ཚོ་ཡིན་གཅིག་མིན་གཅིག་གནང་རོགས་བྱེད་ཟེར་ནས་འབོད་སྐུལ་ཞུ་ཡག་ཡིན། ཨ་ནི་ཡང་གལ་སྲིད་དེ་འདྲའི་ཏག་ཏག་ཅིག་མ་བྱུང་བ་བྱས་ཨ་ནི་ཡང་ང་ཚོ་ཡ་གི་ལ་འཚང་ཁ་ཐེབས་ཡག་དང་ཨ་ནི་ཅིག་གི་ཁྲིམས་དང་སྒྲིག་འཛུགས་ཚོ་ཏག་ཏག་མ་སོང་བ་དེ་འདྲ་བྱུང་བ་ཡིན་ན། ཡང་ང་ཚོ་དེ་སྐད་མཚམས་ནས་ཅིག་ཡུལ་ལུང་པའི་ཁྲིམས་དང་འགལ་གྱི་ཡང་ཅིག་འོས་ཤོག་ཏག་ཏག་བླུག་མ་ཐུབ་ཡག་ལ་སོགས་པ་དེ་འདྲའི་གི་གནས་སྟངས་བྱུང་བ་ཡིན་ན་ཨ་ནི་ང་ཚོ་སྤྱི་ཡོངས་ལ་ད་ཅིག་དཀའ་ངལ་ཅིག་ཡིན་དུས་ཙམ་པ་ཨ་ནི་ཡིན་གཅིག་མིན་གཅིག་རྣམ་པ་ཚོ་ད་ལྟ་སོ་སོ་གི་ཡིན་གཅིག་མིན་གཅིག་དེ་ལ་འགན་འཁྱེར་བྱས་ཨ་ནི་དགོངས་པ་བཞེས་རོགས་བྱེད་ཟེར་ནས་དེ་ད་ལྟ་སྔོན་ཚུད་ནས་འབོད་སྐུལ་ཞུ་གི་ཡོད། ཡིན་པ་ན་ད་དེ་ད་ལྟ་རིམ་པས་ཀྱི་ད་ད་ལྟ་ང་ཚོ་གསལ་བསྒྲགས་ཡོང་བསྡད་ཀྱི་རེད། ཨ་ནི་དེ་ཡིན་དུས་ཙམ་པ་མ་འོངས་པ་ཐུགས་སྣང་གནང་རོགས་བྱེད་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་མཐའ་མ་དེ་ལ་ད་ང་རང་ཚོ་ད་ལྟ་2021གི་སྲིད་སྤྱི་གཉིས་ཀྱི་ད་འོས་བསྡུ་དེ་ལམ་ལྷོང་ཡོང་ཡ་དང་ཨ་ནི་རྣམ་པ་ཚོ་ཚང་མ་ལོ་ད་ལྟ་ད་ནད་ངན་འདི་གི་ཐོག་ནས་ཨ་ནི་ཅིག་རྐྱེན་ངན་བར་ཆད་གང་ཡང་མ་ཡོང་ཡག་གི་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས།